ང་ཚོ་བོད་ལ་ཡང་མང་པོ་ཅིག་ང་ཚོ་སྔགས་པ་གྲྭ་ཚང་ཡིན་ཟེར་བྱས། ཅིག་གཞུང་ལྟ་ཡག་ཞེ་དྲག་དོ་སྣང་མེད་མཁན་ཅིག་ཡོང་བསྡད་ཀྱི་འདུག་བ། འདི་ང་ཚོ་བསྒྱུར་བཅོས་གཏང་དགོས་ཀྱི་འདུག་ཟེར་ནས་ལོ་40འི་གོང་ལ་ངས་དེ་རྡ་རམ་ས་ལ་དེ་འདྲའི་འབོད་སྐུལ་བྱས་པ་ཡིན། ཁམས་ཤར་ཕན་བདེ་ལེགས་བཤད་གླིང་། མི་དུས་འཁོར་གཙོ་བོར་གྱུར་པའི་སྔགས་ཀྱི་ཆོ་ག་སྟོན་པ་མ་གཏོགས་མཚན་ཉིད་ལྟ་གི་ཡོད་མ་རེད། མཚན་ཉིད་ལྟ་དགོས་རེད་ཟེར་ལབ་ཡིན། ཨེ་ནི་རྒྱུད་པ་གྲྭ་ཚང་རྒྱུད་གྲྭ་སྨད་སྟོད་གཉིས་ཀྱི་བསྐྱེད་རིམ་པ་ཚོ་མཚན་ཉིད་ལྟ་གི་ཡོད་མ་རེད། ལྟ་དགོས་རེད་ཟེར་ངས་ལབ་ཡིན། དེ་ནས་ག་ལེ་ག་ལེ་བཙུན་མ་ཚོས་དཔེ་ཆ་ལྟ་དགོས་རེད་ཟེར་ལབ་ནས་ད་བཙུན་མའི་དགེ་བཤེས་མ་ག་འདྲ་ཞིག་ད་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་སློབ་སྦྱོང་ལ་ང་ཚོ་དོ་སྣང་བྱེད་དགོས་ཀྱི་འདུག་རེད། ད་ཅིག་གི་ལག་པར་ཕྲེང་བ་ཞིག་གིས་ཨེ་ནི་མ་ཎི་བགྲངས་བསྡད་ཡ་དེ་གཅིག་པོ་གིས་འགྲིག་གི་མི་འདུག་ང་ཚོ་སངས་རྒྱས་པའི་ཆོས་འདི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་བྱས་ནས་ཕྱིན་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལོ་བརྒྱ་ཕྲག་ཁ་ཤས་བསྡད་ཐུབ་ཀྱི་རེད། ཚན་རིག་པ་མཉམ་དུ་ལ་ང་ཚོ་འགྲོ་ཐུབ་ཀྱི་རེད། ཤེས་སོང་ང་། དབང་རྟུལ་དད་པའི་རྗེས་འབྲང་བྱས་ནས་སྐྱབས་སུ་བྱས་ནས་ཕྱིན་པ་ཡིན་ན་ད་ཡུན་རིང་པོ་བསྡད་ཐུབ་ཡ་ཁག་པོ་རེད། ས་དེ་འདྲ་ཡིན་དུས་ང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཅིག་ཚང་མས་དཔེ་ཆ་སློབ་གཉེར་བརྒྱབ་ནས་གཞུང་བལྟས་ནས། ཤེས་སོང་ང་། གང་ལྟར་ང་རང་ཚོ་སངས་རྒྱས་པའི་ད་ཆོས་དེ་སྔ་བོད་ལ་ཡ་ཏོག་ཙམ་འཐུས་ཤོར་ཕྱིན་པ་དེ་གཞུང་ཆེན་ལྟ་ཡག་དེའི་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་ཡག་དེ་མ་འདང་བའི་གནས་ཚུལ་ཅིག་འདུག་ད་དེ་ང་ཚོ་བསྐྱར་གསོ་བྱེད་དགོས་ཀྱི་རེད། ཤེས་སོང་ང་། དེ་ངས་འདུག་སེ་འབོད་སྐུལ་བྱས་བསྡད་ཀྱི་ཡོད། ད་དེ་དང་ཆབས་ཅིག་ཨེ་ནི། ས་ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་པ་ལ་ཡ་པའི་དངོས་གནས་ཅིག་རིག་གཞུང་གཏིང་ཟབ་ཅིག་ད་ང་ཚོ་ལོ་སྟོང་ཕྲག་རིང་ལ་བདག་པོ་བརྒྱབ་ནས་ཡོད་རེད། ད་ད་ལྟའི་དུས་ཚོད་དེ་ང་ཚོ་དཀའ་ངལ་ལུང་པ་བྲལ་བྱས་དེ་འདྲ་ཅིག་སྒང་བསྡད་དེ་ཡོད་རེད། དེ་ཡིན་ནའི་ང་རང་ཚོ་རྒྱ་གར་ལུང་པའི་ནང་ལ་ཨ་ནི་ལུང་པ་གསར་པ་དེ་ནང་ལོགས་ལ་ཅིག་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་ཡིན་དེ་ཅིག་མུ་མཐུད་ནས་ཟིན་ཐུབ་ཡག་ཅིག་གི་ད་ང་ཚོ་ད་བཙན་བྱོལ་ཆགས་ནས་ལོ་60ཕྱིན་པ་རེད། ཚང་མས་ཧུར་ཐག་པ་ཐག་བྱས་པ་རེད། ཨ་ནི་མའི་སོར་ཆ་བཞག་ན་མི་སི་ཊར་ནི་ཇ་ལིང་ག་པ་ཁོང་ཡོད་དུས་དམིགས་བསལ་གྱི་བོད་པའི་ཐོག་ལ་ཤ་ཚ་དང་ཨ་ནི་རང་ཅིག་དངོས་གནས་སེམས་ཁུར་བླངས་ནས་ཨ་ནི་པཎྜི་ཏ་ནེ་རུས་རྒྱ་གར་མངའ་སྡེ་ཁག་མང་པོ་ཅིག་ལ་ཡ་བོད་པ་གཞིས་ཆགས་ཀྱི་ས་ཆ་དགོས་ཀྱི་འདུག་ཟེར་ནས་གསུངས་དུས་ནི་ཇ་ལིང་ག་པས་ཨ་ནི་རེ་སི་པོན་སི་དེ་ཡག་ཤོས་བྱུང་བ་རེད། དེ་བྱས་ནས་ཨ་ནི་དེ་མངའ་སྡེ་འདིའི་ནང་ལ་ང་ཚོ་མོན་གྷོ་རི་རྒྱུད་ཀྱི་ནོར་ཐན་མའི་སོར་ང་ཚོ་གཞིས་ཆགས་ཆེ་ཐག་ཆོད་ཆགས་རེད། དེ་ནས་སའུ་ཐན་མའི་སོར་ད་སྦེ་ལ་ཀུ་པེ་དེ་ཡི་དེ་ཡང་ང་ཚོའི་གཞིས་ཆགས་ཡག་ཐག་ཆོད་ཆགས་བྱས། ཨ་ནི་གལ་ཆེ་ཤོས་དེ་སྔ་ལོ་རྒྱུས་ཀྱི་ནང་ལ་ཕལ་ཆེར་ད་ལོ་600སྐོར་ཕྱིན་པའི་ཅིག་གི་གདན་ས་གསུམ་གཙོ་བོར་གྱུར་པའི་སློབ་གཉེར་ཁང་ཨ་ནི་གལ་ཆེན་པོ་དེ་ཚོ་གྲས་ད་ག་འདྲ་ཡུ་ནི་ཝར་སི་ཊི་རང་ཆགས་བསྡད་ཡོད་རེད། ནཱ་ལེནྡྲ་ཡུ་ནི་ཝར་སི་ཊི་ནང་བཞིན་ཆགས་བསྡད་ཡོད་རེད། སློབ་གཉེར་ལོ་30སློབ་སྦྱོང་བྱེད་དགོས་འདུག་ག་དེ་སྔ་བོད་ལ་ཡིན་ན་ལོ་30སློབ་སྦྱོང་བྱས་ནས་ཨ་ནི་གཞི་ནས་དགེ་བཤེས་བཞག་བྱས་འདུག་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་གའི་དེ་ང་ཚོ་དེ་མངའ་སྡེ་འདི་ནང་ལོགས་ལ་ཡ་སེ་འབྲས་དགའ་གསུམ་ཨ་ནི་བཀྲ་ཤིས་ལྷུན་པོ། ད་ག་ནང་བཞིན་གྱི་སྦེ་ལ་ཀུ་པེ་ནང་ལ་ཆ་བཞག་ན་ཨ་ནི་སྔ་འགྱུར་རྙིང་མ། ཨ་ནི་དངོས་གནས་ད་བཤད་གྲྭ་པའི་ཚད་ལོངས་ཅིག་ཚུགས་བྱས་འདུག་སེ་ཡོད་རེད། ད་དེ་དང་དེ་འདྲ་གི་གང་ལྟར་ཅིག་རྒྱ་གར་ནང་ལོགས་ལ་ཅིག་གི་བསྟན་པའི་མེ་རོ་སླར་གསོ་ཡག་ཟེར་ནས་ང་ཚོ་སྦག་ས་ཡོད་པའི་ཁ་ཐུག་ནས་འདུག་ཟེར་ནས་གསུང་ཡག་བྱུང་བ་རེད་ལ། ང་ཚོ་དུས་ད་ལྟ་བར་དུ་ཅིག་ཚང་མ་ལོག་ཧུར་ཐག་པ་ཐག་འདུག་སེ་གནང་བ་རེད། ད་མི་རབས་རྒན་པ་མང་པོ་ཞིག་ད་རྫོགས་ཚར་རེད། ཡིན་ནའི་དེ་ཡི་དེ་གི་མཛད་རྗེས་ཨ་འདི་བསྡད་ཡོད་རེད། ཤེས་སོང་ཨ། ཁྱེད་རང་ཚོ་མི་རབས་གཞོན་པ་དེ་ཡི་དེ་གི་ང་ཚོ་གཙོ་ཆེ་ཤོས་བོད་རྒྱ་ཆེའི་མི་མང་དེ་ཡི་དེ་གི་སེམས་ནང་ལ་དྲན་པ་བྱས། ཨེ་ནི་ཧུར་ཐག་བྱེད་དགོས་རེད་ད། ཨེ་ནི་ང་ཚོ་བཙན་བྱོལ་བའི་ནང་ནས་ང་ཚོ་མེས་པོ་ད་ཨ་འདྲ་ཅིག་དྲན་པའི་ཡུལ་ལ་མ་གཏོགས་མེད་བསྡད་པ་དེ་ཡི་དེ་གི་ཧུར་ཐག་པ་ཐག་བྱས་ཡོད་རེད། དང་པོ་མའི་སོར་ཚུད་པའི་ཁ་ཐུག་ལ་ཨེ་ནི་གཞི་ནས་ཤིང་ནགས་གཅོད་འབྲེག་བྱེད་ཡ། ཨེ་ནི་གླང་ཆེན་གྱི་ཉེན་ཁ་ཡོད་བསྡད་པ། ཨོ་དེ་དུས་ང་དེ་བ་ཐོག་མར་དེ་གཞིས་ཆགས་བྱེད་པའི་ཁ་ཐུག་ལ་ང་དེ་སླེབས་ཡོད་རེད། བྱས་ཙང་མི་རབས་གོང་མ་དེ་གི་དཀའ་ལས་ཞེ་པོ་ཞིག་བརྒྱབ་ཡོད་རེད་ད། བྱས་ཙང་ཀ་མེས་པོ་ཚོས་དཀའ་ལས་བརྒྱབ་པ་དེ་ནི་ཁྱེད་རང་ཚོ་མ་བརྗེད་པ་བྱས། ཤེས་སོང་ཨ། དེ་གི་ཚང་མ་ལོག་གི་བོད་གངས་ཅན་གྱི་བདེན་དོན། དེའི་དོན་དག་ལ་ཡ་ད་ཚང་མས་དཀའ་ལས་བརྒྱབ་ནས་ང་ཚོས་ཡིན་ནའི་ད་རྡ་རམ་ས་ལ་ནས་ལམ་སྟོན་བྱས། ཨ་ནི་ལམ་སྟོན་བྱས་པ་དེའི་འོག་ལ་ཡ་ཚང་མས་ཨ་ནི་དཀའ་ལས་བརྒྱབ་ནས། བན་དྷ་ར་གཞིས་ཆགས་ཐོག་མར་ཚུགས་དུས་ཙམ་ནས་ཚ་བ་ཞེ་པོ་ཅིག་རེད། ཚ་བ་ཞེ་པོ་བྱས་ཏེ་ཨེ་ནི་དེ་ཁོ་ཚོ་དེ་ཐོག་མར་ཅིག་ག་སོ་རེད། མཚོ་ཁ་རུ་དང་པོ་ཅིག་ཕ་གིར་སླེབས་རེད། ང་དེ་སླེབས་རེད། དེ་ཚ་བ་ཞེ་པོ་ཞིག་འདུག་ཨེ་ནི་ཚ་བ་ཞེ་པོ་ཞིག་འདུག་ད་ང་ཚོ་དེ་ནས་ད་བསྡད་ན་ད་ང་ཚོ་ཤི་བ་ས། ང་ཚོ་བསྡད་ཐུབ་མི་འདུག་ད་ང་ཚོ་བས་སྤོ་ཡག་ཅིག་བསམ་བློ་གཏོང་རོགས་གྱིས་ས། ད་ངས་ག་ལེ་ག་ལེ་བལྟས་ཆོག་གི་རེད། ཨེ་ནི་རླུང་འཁོར་བཙུགས་ཡག་སོགས་དེ་འདྲ་ནས་ཐབས་ཤེས་བྱས་ཡོད་འགྲོ། ཨེ་ནི་ལོ་གཅིག་ཡིན་ན་གཉིས་ནས་ཕྱིན་པའི་གཞུག་གུ་ང་གཅིག་སླེབས་རེད། ཤི་མི་འདུག་ག་ཟེར་ལབ་ཡིན། ཨེ་ནི་གལ་སྲིད་མི་འདུག་བྱས་བྱས་འོ་ད་ག་ད་ང་ཚོ་མེས་པོ་ཚོས་དཀའ་ལས་ཞེ་དྲག་བརྒྱབ་པ་རེད་ད། སེམས་ཤུགས་མ་ཆག་པ་བྱས། ཅིག་ད་ངས་ཞིབ་ཏུ་ཤེས་ཀྱི་མ་རེད། ཡིན་ནའི་ཅིག་སེམས་ཤུགས་རུ་ཅིག་ཕ་གིར་སྤེལ་བྱས་འདུག་བྱས་བྱས་ནས་གང་ལྟར་མི་རབས་རྒན་པ་དེ་དེ་དཀའ་ལས་ཞེ་དྲག་བརྒྱབ་སོང་། བྱས་ཙང་ཁྱེད་རང་ཚོ་ད་མི་རབས་གཞོན་པ་དེ་དེ་རེད། མེས་པོ་ཚོས་དཀའ་ལས་བརྒྱབ་བཞག་པ་དེ་གི་གཞུག་གུ་མཐུད་མཁན་རེད། ད་གོ་སྐབས་ཡག་རུ་ཕྱིན་ཡོད་རེད། ཁྱེད་རང་ཚོ་སྐད་ཡིག་དེ་ཤེས། དོ་སྣང་བྱེད་མཁན་དེ་མང་རུ་ཕྱིན། ཨེ་ད་གལ་ཆེ་ཤོས་ང་ཚོ་གདན་ས་ཁག་གི་ཁྱེད་རང་ཚོ་སློབ་གཉེར་ཚོ་ད་ཅིག་ཆ་རྐྱེན་ཡག་རུ་ཕྱིན་ཡོད་རེད་ལ། ཨེ་ནི་ད་དགེ་བཤེས་ཆེ་ཆུང་ལ་མ་ལྟོས་པའི་ཅིག་དགེ་བཤེས་ཐོན་པ་ཚོས་ད་ང་ཚོ་བསམ་བློ་ཞིག་བཏང་གི་ཡོད། ཅིག་ད་དགེ་བཤེས་ཐོན་སྲིད་ཚོས་ཨེ་ནི། ཅིག་རིགས་གཅིག་རྐང་འཛིན་རུ་ཡང་ཅིག་དམིགས་བསལ་གྱི་ཅིག་གཞུང་དེ་འདྲའི་དཔེར་ན་ཕར་ཕྱིན་རབ་འབྱམས་པ། དབུ་མ་རབ་འབྱམས་པ། ད་མཛོད་དང་འདུལ་བ་ད་ཏོག་ཙམ་དྲག་ག་ད་གང་ལྟར་ཚད་མ་རབ་འབྱམས་པ་དེ་འདྲའི་ང་ཚོ་ཅིག་བསམ་བློ་གཏོང་ཡག་ཡང་དེ་འདྲའི་གི་ད་དམིགས་བསལ་གྱི་ཨེ་ནི་ཡང་དོ་སྣང་བྱས་ནས། དཔེར་ན་ཕར་ཕྱིན་ཆ་བཞག་ན་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་ནང་ལ་ཨེ་ནི། གང་ལྟར་རྒྱ་འགྲེལ་21གི་དོན་དག་གི་དེ་ཚང་མ་ཚུར་བསྡུས་ནས་གསུངས་བཞག་པའི་བཟོ་འདྲ་ཞིག་ཡོད་རེད་པ། ད་བ་དེ་ཚོའི་གྲས་ལ་ཡང་དམིགས་བསལ་གྱི་རིགས་གཅིག་རྐང་འཛིན་བྱས་ནས་ཉམས་ཞིབ་བྱེད་ཡག་རེད་པ། དེ་ཚོ་དེ་འདྲ་གི་དབུ་མ་ཅིག་གི་གཞུང་དེ་ཚོའི་གྲས་ཚད་མ་ཏན་ཏན་ཨོ་དབུ་ཕར་ཚད་མ་འདི་གསུམ་པོ་དེ་གལ་ཆེན་པོ་ཞིག་མཐོང་གི། མཛོད་འདུལ་གལ་ཆེན་པོ་རེད་དེ། ཡང་ཞེ་དྲག་རང་གནད་འགག་ཆགས་མཐོང་མི་འདུག་སྔ་མོ་དངོས་གྲུབ་ཚོགས་གཉིས་ང་གསུང་གི་ཡོད། སེར་བྱེས་མཚན་ཞབས་དངོས་གྲུབ་ཚོགས་གཉིས། ད་འདུལ་བ་ཅིག་དེ་སོ་སོ་ཐར་པའི་མདོ་དེ་བློ་ལ་ང་ཟིན་ཡོད་རེད་ས། ད་དེའི་ཐོག་ནས་མར་འདུག་ཨེ་ནི་ལྟུང་བ་སྡེ་ལྔ་དེ་ཚོའི་གྲས་དེ་དེའི་ཐོག་ནས་མར་འདུག་ཡིད་བཞག་རོགས་ཞེས་བྱས་པ་ཡིན་ན་ཕལ་ཆེར་དེ་འགྲིག་གི་རེད། ང་དེ་གསུང་གི་ཡོད། ཨེ་ནི་མཛོད་ཀྱི་ནང་ནས་ད་ཅིག་སེམས་སེམས་བྱུང་སྐོར་དང་དེ་ཚོ་འདྲ་མང་པོ་ཅིག་ཞེ་དྲག་ཕན་ཐོགས་ཡོད་རེད། ཨེ་ནི་མཛོད་གནས་གསུམ་པའི་བཟོ་འདྲ་འཇིག་རྟེན་ཁམས་འདྲའི་བཟོ་འདྲ་བྱེད་པ་ཡིན་ན་ནི་ཞེ་དྲག་ཕན་ཐོགས་ཀྱི་ཡོད་མ་རེད། བྱས་ཙང་འོ་འདུག་བྱས་ནས་ད་གང་ལྟར་ཚད་མའི་གཞུང་འདི་གལ་ཆེན་པོ་རེད་ཤག་ང་ཚོ་སྐབས་རེ་ག་ད་ཨེ་ནི། དཔེར་ན་ཚད་མ་རྣམ་འགྲེལ་ལེའུ་བཞི་ག་ལོག་ལ་དཔེ་ཞེ་པོ་ཅིག་གི་རྒྱུས་ཡོད་བྱས་ནས་ཡོད་བསྡད་པ་དེ་ཏོག་ཙམ་ཉུང་ཉུང་བཟོ་འདྲ་ཞིག་འདུག་ག་ཨེ་ནི་ཚད་མ་ཀུན་བཏུས་དེ་ཚོའི་གྲས་ཨེ་ནི་ཚད་ཆེན་དེ་གིན་ག་ལབ་ཡ་དེ་རེད། དེ་ཚོའི་གྲས་དེ་ང་ཚོ་ཏོག་ཙམ་ཡང་ནམ་རྒྱུན་ད་དགེ་བཤེས་བཞག་བཞག་བར་དུ་འཛིན་གྲྭ་རིམ་པའི་གི་ལྟ་ཡ་དེ་རྐྱང་རྐྱང་ལ་མ་བསྡད་པ་བྱས་ནས་ད་དེ་སྒང་ལ་སྣོན་པ་རྒྱག་ཡ་རོ་གར་འདུག་ག་ཤེས་སོང་ང་། དེ་འདྲས་ཀྱི་ཏོག་ཙམ་ཉམས་ཞིབ་ཏོག་བྱེད་ཐུབ་ཡ་བྱུང་ན་བསམ་ནས། ཤེས་སོང་ང་། ཨེ་ནི། དགེ་བཤེས་ཆེ་ཆུང་ལ་མ་ལྟོས་པའི་དགེ་བཤེས་ཅིག་བཞག་དགེ་བཤེས་བཞག་ཚར་ད་ཨེ་ནི་ཨ་མི་རི་ཀ་ག་དུས་ཐར་ཡོང་བསམ་ནས་སྒུག་བསྡད་ཡ་དེ་མེད་པ་བྱས། ཤེས་སོང་ང་། ཅིག་ཡང་མི་ཆོས་ཚོགས་ཁག་དེ་ཚོ་ཕྱིན་བྱས་མི་འགྲོ་དོན་བྱས་ཞེ་དྲག་མི་ཕན་ཐོགས་ཞེ་དྲག་འདུག་ཡག་པོ་ཞེ་དྲག་རེད། ད་དེ་དང་ཆབས་ཅིག་ང་ཚོ་དེ་དགེ་བཤེས་ཐོན་སྲིད་མང་པོ་ཡོད་པ་ཡིན་དུས་ཙང་ནས་ཅིག་དམིགས་བསལ་གྱི་ད་ཡང་ཅིག་རི་སར་ཆི་བྱ་ཉམས་ཞིབ་བྱ་དེ་འདྲས་ཀྱི་ང་ཚོ་བང་ཞིག་བསྒྲིགས་ན་དེ་གལ་ཆེན་པོ་མིན་འགྲོ། མ་གཞི་ཁ་སང་ཁྲི་རིན་པོ་ཆེའི་བཀའ་མོལ་བྱུང་བྱུང་། བྱས་ཙང་ད་ང་ཚོ་ད་རྒྱུ་ཆ་ཅི་ནས་ཡོད་རེད་དེ། དཔེ་ཆ་ག་ལ་གང་ཚང་པོ་སློབ་གཉེར་རྒྱབ་ཐུབ་པ་ག་རུ་ཡོད་རེད། ད་ཁོ་ང་ཚོ་བེད་སྤྱོད་བྱ་རྒྱུ་དེ་ཡག་པོ་བྱེད་ཐུབ་ན། ཤེས་སོང་ང་། བྱས་ནས་ད་ང་ཚོ་བོད་རིགས་ང་ཚང་མ་ལོག་ད། ངས་ད་རྒྱ་གར་ནང་ལ་རྒྱ་གར་ཕ་མེས་ཀྱི་ཡོད་བསྡད་པའི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཚོའི་གྲས་དེ་རྒྱ་གར་གྱི་སློབ་གསོའི་ནང་ལོགས་ལ་བསྐྱར་གསོ་བྱེད་དགོས་ཡ་ཞིག་འདུག་ཟེར་ནས་ངས་འདི་འབོད་སྐུལ་བྱེད་བསྡད་ཀྱི་ཡོད། དེའི་སྐོར་ལ་ང་ཚོ་ལས་ཀ་མང་པོ་ཅིག་འགོ་བཙུགས་ཚར་རེད། རྒྱ་གར་མཁས་དབང་དེ་འདྲས་གདན་འདྲེན་ཞུས་བྱས་ནས་ད་ང་ཚོ་ནི་ཨེ་ཇུ་ཀེ་ཤིན་ གི་སློབ་ཚན་ནང་ལོགས་ལ་ཡ་རྒྱ་གར་གྱི་གནའ་རབས་ཀྱི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཚོའི་གྲས་དེ་ཏོག་ཙམ་བླུག་ཐུབ་ཡ་ཅིག་རྒྱ་གར་ལུང་པ་འདི་གང་ལྟར་འཛམ་བུ་གླིང་འདིའི་ནང་ལ་རྒྱལ་ཁབ་200་ཙམ་ཡོད་རེད། རྒྱ་གར་ཕལ་ཆེར་གཅིག་པོ་རེད་ད། གཅིག་གི་ལོ་རྒྱུས་ཀྱི་ཐོག་ནས་སེམས་ཁམས་རིག་པའི་སྐོར་ལ་ཕྱུག་པོ་ཞིག་ཡོད་བསྡད་པ་དེ་རྒྱ་གར་གཅིག་པོ་མ་གཏོགས་རྒྱ་ནག་ལ་ཡོད་མ་རེད། ཨི་ཇིབ་ཤན་ལ་ཡོད་མ་རེད། ཨ་རབ་ནང་ལ་ཡོད་མ་རེད། ས་དེ་འདྲ་ཡིན་དུས་རྒྱ་གར་ལ་གནའ་རབས་ཀྱི་རིག་གཞུང་ཞིག་ཡོད་བསྡད་པ་དེ་བར་སྐབས་རྦད་དེ་ཉམས་བསྡད་པ་རེད། དེ་ཡང་ཅིག་བསྐྱར་གསོ་བྱེད་ཡ་ཅིག་ངས་འདི་འབད་རྩོལ་བྱེད་བསྡད་ཀྱི་ཡོད། དེ་རྒྱ་གར་ནང་ལོགས་ནས་དོ་སྣང་དགའ་རབ་བྱེད་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་ང་ཚོ་བོད་པ་གཞོན་སྐྱེས་སློབ་ཕྲུག་ཚོས་རིམ་པས་རིམ་པས་ཀྱི་ཅིག་བོད་ཀྱི་ཞབས་འདེགས་སྒྲུབ་ཐུབ་ཡག་གི་གོ་སྐབས་ཡོད་རེད། ཤེས་སོང་ང་། ཁྱེད་རང་སེམས་ལ་ངེས་པ་བྱེད་ཨ། ཤེས་སོང་ང་། ད་ག་ཡིན། ད་འགྲོ་རན་སོང་། བྱས་ན་ད་ག་ཡིན། ཐུགས་རྗེ་ཆེ།